སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ས་གནས་སུ་ཞབས་སོར་འཁོད་ནས་མི་མང་དང་ཆོས་འབྲེལ་ཐོག་མ་དེ་ཉིན་གསུམ་གྱི་རིང་དེ་རིང་ཐུགས་རྗེ་ཆེན་པོའི་བཀའ་དབང་དང་ཨ་ནི་མཇུག་བསྡོམས་གནང་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཕགས་པ་སྤྱན་རས་གཟིགས་ཀྱི་བཀའ་དབང་སྩལ་བའི་སྐབས། བོད་གངས་ཅན་གྱི་ལྗོངས་འདི་འཕགས་པ་སྤྱན་རས་གཟིགས་ཀྱི་ཐུན་མོང་མ་ཡིན་པའི་གདུལ་ཞིང་ཞིག་ཡིན་པ་བཀའ་སློབ་འདི་ལྟར་ཕེབས་གནང་སོང་། ཨ་ནི་ང་རང་ཚོ་མི་སྤྱིར་ཨ་ནི་སེམས་ཅན་མཐའ་དག་ལ་མཐའ་གཅིག་ཏུ་བའི་མ་བུ་གཅིག་པོ་ལ་བརྩེ་བ་ནང་བཞིན་བྱས་ནས་བརྩེ་བ་ཡོད་རེད། ད་བྱེ་བྲག་ཏུ་ང་ཚོ་བོད་གངས་ཅན་གྱི་ལྗོངས་འདི་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཐུན་མོང་མ་ཡིན་པ་བྱས་བྱས་འདུག་ས་རེད། ས་འདི་འདྲ་ཡིན་དུས་ཙང་ནས་ཡང་ང་རང་ཚོ་ཚེ་རབས་མང་པོའི་ལས་ཀྱི་འབྲེལ་བའི་ཐོག་ནས་འཕགས་པ་སྤྱན་རས་གཟིགས་ལ་ཨ་ནི་ཅིག་གསོལ་བ་བཏབ་མ་ཎི་བགྲངས་བྱས་ན་ཡང་ཁོ་རང་ཅིག་བྱིན་རླབས་གཞན་ལས་མྱུར་བ་དང་བྱིན་རླབས་ཆེ་བ་ཅིག་ཁོ་ཡོང་བསྡད་ཡ་རེད། ཡང་མགོན་པོ་གང་ཉིད་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ཐུགས་ཀྱི་ཐུགས་ཚབ་བཞིན་ཉིན་ལྟར་མ་ཎི་འདོན་གྱི་ཡོད་པའི་སྐོར། ཨ་ནི་ང་རའི་ངོས་ནས་ཆ་བཞག་ནས་ཞོགས་ཀས་ཡང་ལངས་པ་དང་རྟེན་འབྲེལ་བསྟོད་པ་ཞིག་འདོན། སྟོན་པ་བཀའ་དྲིན་ཅན། རྟེན་འབྱུང་གི་དེ་ཁོ་ན་ཉིད་གསལ་བར་མཛད་པ། འོ་དེའི་དེ་མར་བསམ་བློ་ཞིག་བཏང་། དེ་ནས་ཨ་ནི་ངས་མ་ཎི་བསགས་ཀྱི་ཡོད། འཕགས་པ་སྤྱན་རས་གཟིགས་ཀྱིས་ད་ཅེས་ང་དེ་ད་ངས་དེ་འདྲ་སུ་ལབ་ཆོག་ན། ང་དེ་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ཐུགས་ཀྱི་ཐུགས་ཚབ་བྱས་བྱས་ངས་དེ་མོས་གུས་བཅའ་ཁ་བྱེད་ཀྱི་ཡོད་རེད། བྱས་ནས་ཨ་ནི་ཞོགས་ཀས་ཆ་ཆེན་བྱས་མ་ཎི་ཨ་ནི་ཕྲེང་སྐོར་གཅིག་གཉིས་ཤིག་འདུག་བསགས་བསྡད་ཀྱི་ཡོད། ས་ད་དེ་རིང་དེ་ཐུགས་རྗེ་དབང་ཆེན་བྱས་བྱས་ངས་ལ་ཁྱེད་རང་ཚོའི་དེ་ང་དེ་སྒྲུབ་ཞག་བྱས་པའི་རིང་དེ་ཁྱེད་རང་ཚང་མ་ལོག་ཨ་ནི་མ་ཎི་བསགས་ཤོག་ཨ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ས་གནས་སུ་ཐེངས་མང་ཕེབས་སྲོལ་ཡོད་ན་ཡང་འདི་ལན་ཨ་ནི་ནད་ཡམས་རྐྱེན་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལོ་བཞི་གི་རྗེས་སུ་ཕེབས་ཀྱི་ཡོད་དུས་འདི་ལན་ལ་དྭགས་དད་ལྡན་མི་མང་དང་ཡང་ཆོས་ཞུ་བ་འགའ་ཞིག་ལ་འདི་ག་རླུང་འཕྲིན་ཁང་ནས་འདི་ལན་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཉིན་གསུམ་གྱི་ཨ་ནི་གསུང་ཆོས་དངོས་སུ་མཇལ་ཡ་ཐོབ་པའི་ཨ་ནི་ཁོ་རང་ཚོའི་ཚོར་བ་དྲིས་པ་དག་གསན་གཟིགས་གནང་བར་ཞུ། དེ་རིང་ང་ཚོ་གསུང་ཆོས་དེ་དཔེ་མི་སྲིད་པའི་ཨ་ནི་གྲ་རྒྱས་པོ་དང་མི་མང་པོ་བསོད་ནམས་དཔེ་མི་སྲིད་བསོད་ནམས་ཡག་པོ་བསགས་སོང་། ང་ཚོ་ཅིག་བྱང་ཐང་དེ་ལྷོ་བྱང་གཉིས་ལ་ཡང་མི་སྔས་མ་དུས་འཁོར་དབང་ཆེན་ནང་བཞིན་གྱི་ཨ་ནི་དཔེ་མི་སྲིད་པའི་གི་མི་མང་པོ་ཞེ་པོ་ཅིག་སླེབས་བཞག་ཚང་མ་ལ་དཔེ་མི་སྲིད་བསོད་ནམས་བསགས་སོང་བསམ་དྲན་འདུག་ལགས་སོ་ཐུགས་རྗེ་ཆེ། ད་ལན་ཡང་2022ལོ་དེ་ང་ཚོ་སེམས་པ་སྐྱིད་པོ་བསོད་ནམས་ཆེན་པོ་ཧ་ཅང་གི་ད་སྤྲོ་བ་ཆེན་པོ་སྐྱེས་སོང་ལ། ད་གང་ཡིན་ཟེར་ན་གོང་ས་ཡིད་བཞིན་ནོར་བུ་སྐུ་མདུན་ང་ཚོ་ལ་དྭགས་འདི་ལ་ཨ་ནི་ཟླ་བ་གཅིག་ཙམ་བཞག་ཕྱག་བྱས་ཨ་ནི་ད་ཨ་ནི་སྤྱོད་འཇུག་གི་དེ་ནས་ལུང་དང་ཨ་ནི་འཕགས་པ་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ཀྱི་ད་དབང་དང་དེ་ཚོ་ཚང་མ་གང་ག་ལོ་གསུངས་སོང་། ཡང་བླ་མའི་སྐུ་མཇལ་གསུང་ཐོས་ད་སེམས་པ་དཔེ་ལྷོད་ལྷོད་དང་སྐྱིད་པོ་བྱུང་སོང་། ལ་དྭགས་པ་ཚང་མ་དགའ་པོ་ཞེ་དྲག་ཡོད། ད་བསོད་ནམས་ཆེན་པོ་བྱུང་སོང་། ཐུགས་རྗེ་ཆེ་ལ། དགའ་བའི་རྟེན་འབྲེལ་སོང་། སྐྱིད་པའི་ཉི་མ་ཤར། རྩ་བའི་བླ་མའི་བྱིན་རླབས་ཐོབ། རྩ་བའི་བླ་མའི་བཀའ་དབང་ཐོབ། རྩ་བའི་བླ་མའི་བཀའ་དྲིན་གྱིས་སེམས་ཅན་ཐམས་ཅད་ལ་བྱིན་རླབས་དཔག་མེད་ཐོབ་སོང་། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉིན་གསུམ་པའི་གསུང་ཆོས་བཀའ་དབང་མཇལ་བར་ཆོས་ཞུ་བ་ཁྲི་དྲུག་ཡས་མས་ཕེབས་ཡོད་པ་ཚོད་དཔག་གནང་གི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ས་གནས་སུ་བཞུགས་རིང་ལ། ད་ལྟ་རྒྱལ་ས་གླེ་ཕྱོགས་སུ་དགའ་ལྡན་ཕོ་བྲང་ཕྱོགས་ནས་ཨ་ནི་དམིགས་བསལ་མཛད་འཆར་བཏོན་མི་འདུག་ལ། ཡང་ཡོང་རྒྱུའི་ཕྱི་ཟླ་8པའི་ཚེས་10ལ་ལ་དྭགས་ལིང་ཤེད་དགོན་པ་དང་དེའི་རྗེས་སུ་ལ་དྭགས་ཟངས་དཀར་ཡུལ་ཕྱོགས་ལ་བཀའ་སློབ་བཀའ་དྲིན་སྩལ་རྒྱུ་ཡི་མཛད་འཆར་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་རྒྱལ་བའི་ཕོ་བྲང་གི་གསུང་ཆོས་ར་བའི་ནས་སྙན་སྒྲོན་ཞུས།